ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ང་ཚོ་ཨེག་སེལ་ནང་ལོགས་ལ་ཡ་སློབ་གྲྭའི་གི་རེའུ་མིག་བཟོ་སྟངས་དེ་སྦྱང་གི་ཡིན། ཨ་ནི་ཐོག་མ་དེ་ཡ་ང་ཚོས་ཨེག་སེལ་ལ་ནས་བྲིས་ནས་ཨེག་སེལ་དེ་ཡ་ཁ་ཕྱེ་པེ་ཇི་གསར་པ་ཞིག་བདམས། ད་འདིའི་ནང་ལོགས་ནས་ཐོག་མ་དེ་ཡ་ཨ་ནི་ཤོག་གུ་དེ་ཨ་ནི་ལེན་སི་ཀེབ་སྒང་བཏང་། དེའི་མཐའ་དེ་གའི་ཨ་ནི་ང་ཚོས་བར་ཐག་བཞག་ཡ་དེ་སེན་ཊི་མི་ཊར་111111བཞག་དེ་བཞག་ཚར་སོང་ཨོ་ཁེ་ལ་ནི་བདམས་ཡ་བྱས། ད་ཨོ་ཁེ་ལ་བདམས་ཚར་བའི་མཇུག་ལ་ཡ་ད་རེའུ་མིག་ཁོ་རང་རང་གི་འགོ་བརྗོད་བྲི་ས་དེ་ཡ་ང་ཚོས་55བཞག་པ་བཞག་དེ་ནས་རེའུ་མིག་ཁོ་རང་རང་གི་འགོ་བརྗོད་བྲི་ས་དེ་ཡ་ང་ཚོས་བར་ཐག་25འདྲ་འདྲ་བོ་ཞིག་བཞག་རེད་བ། དེ་ནས་རེའུ་མིག་ཁོ་རང་རང་གི་ནང་ལོགས་ད་བྲི་ས་དེ་རེས་གཟའ་དང་འཛིན་གྲྭའི་གི་སློབ་ཚན་ཁག་བྲི་ས་དེ་ཡ་ང་ཚོས་5055འདྲ་འདྲ་བོ་བཞག་རེད་བ། དེ་བཞག་དེ་བཞག་ཚར་སོང་། ད་ང་ཚོ་ཕར་འཕྲེད་ཀྱི་ཐིག་དེ་ཚར་སོང་། ད་མར་གཞུང་ལ་ཡོང་རྒྱུ་ཐིག་དེའི་ནང་ལོགས་ནས་ཐོག་མ་དེ་ཡ་ང་ཚོས་25ཡང་མིན་ན་30འདྲ་བོ་བཞག་ན་རེད་བ། 30འདྲ་བོ་བཞག་དེ་ནས་ཚོགས་ཐེངས་དེ་ཚོ་ཆ་བཞག་ཚོགས་ཐེངས་འདྲ་བོ་ཆ་བཞག་པ་ཡིན། ཚོགས་ཐེངས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་ཡོད་པ་ཡིན་ན། ད་དེ་ང་ཚོས་14འདྲ་བོ་བཞག་རེད་བ། དེ་ཆེ། དེ་ནས་དེའི་བར་ལ་ཡ་བར་གསེང་ཡོད་པ་ཡིན་ན་བར་གསེང་དེ་ང་ཚོས་10་11འདྲ་བོ་དེ་ཆུང་ཙམ་བཞག་རེད་བ། ད་ཐོག་མའི་གི་ཐིག་འདི་ནང་ལ་ཡ་ང་ཚོས་སློབ་གྲྭའི་གི་མིང་འདྲ་བོ་ཞིག་བྲིས་པ་ཡིན་ན། སློབ་གྲྭའི་མིང་ཞིག་བྲིས། བོད་ཀྱི་སློབ་གྲྭ་ཟེར་བྲིས་ཁ་བྱས། ད་ཡིན་ནའི་ཡི་གེ་འདི་འོ་དེ་མར་སླེབས་པས་མ་ཚད་ཆུང་ཆུང་འདུག་བ། ད་ཡི་གེ་འདི་ཏོག་ཙམ་ང་ཚོས་ཆེར་བཏང་ཕར་དཀྱིལ་མ་དེ་བཞག་ཡིན་ད། མར་བྱས་དཀྱིལ་མ་དེ་སླེབས་སོང་བ། དེ་ནས་ཡི་གེ་འདི་ཏོག་ཙམ་ཡར་ཆེར་བཏང་། བོད་ཀྱི་སློབ་གྲྭ་ཟེར་བྱས། ད་འདི་ཡི་གེ་འདི་ཚང་མ་ཆེ་ཆུང་གཅིག་པ་སླེབས་ཡ་ལ་ཡ་ང་ཚོས་ཚང་མ་གཅིག་བདམས། དེའི་ཡིག་གཟུགས་ཆེ་ཆུང་དེ་གཅིག་བདམས་རེད་བ། ཡིག་གཟུགས་དེ་ཏོག་ཙམ་ཡར་ཆེར་བཏང་། ད་ཐོག་མའི་གི་དེ་ནང་ལོགས་ཡ་ང་ཚོས་བོད་ཀྱི་སློབ་གྲྭ་ཟེར་སློབ་གྲྭའི་མིང་བཅུག་སོང་། ད་གཉིས་པ་དེ་ཡ་འཛིན་གྲྭའི་དགེ་རྒན་གྱི་མིང་བྲིས་ཀྱི་ཡིན་ན། ཨ་ནི་སློབ་དགེ་ཟེར་བྱས་སློབ་དགེའི་མིང་ལ་ཡ་བྱམས་བརྩེ་ཟེར་ཡིན་པ་ཆ་བཞག་རེད་བ། ད་འདི་བར་རྗེས་ལ་ཡ་ཨ་ནི་སློབ་དུས་ཟེར་ནས་མི་འདུག་ད་སློབ་ཡུན། ལོ་དུས་ཟེར་ནས་མི་འདུག་ཡང་མིན་སློབ་དུས་ཟེར་ནས་མི་འདུག་ད་ལོ་དེ་བྲིས་པར་བྱས་ནས་2023ནས་2024དེ་བྲིས་ཁ་བྱས་རེད་བ། ད་ང་ཚོས་རེའུ་མིག་ཁོ་རང་བཟོ་ཡ་སོང་ཙང་རེའུ་མིག་དེ་ཡ་ང་ཚོས་ཐིག་ཅིག་བརྒྱབ། ཐིག་བརྒྱབ་ཚར་སོང་ན། ད་ཕར་འཕྲེད་ལ་ཡོད་པའི་གི་ཐིག་དང་པོ་དེ་ང་ཚོས་ཚོགས་ཐེངས་བཞག་རེད་བ། དེ་ནས་མར་གཞུང་ལ་ཡོད་པའི་ཐིག་དེ་ཡ་ང་ཚོས་རེས་གཟའ་བྲིས་ཁ་བྱས་རེད་བ། ད་འདིའི་བར་ཡ་ང་ཚོས་རེས་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་བྲིས། ད་གཟའ་ཉི་མ་དེ་གུང་སེང་རེད་བ། ད་ཡི་གེ་འདི་ཆེ་ཆུང་ག་རེ་དགོས་ཡོད། ཨ་ནི་བཟོ་ལྟ་ག་འདྲ་དགོས་ཡོད། ཨ་ནི་ཡི་གེ་འདི་ཚོན་ཁྲ་ག་རེ་དགོས་ཡོད། ཡང་མིན་ཡི་གེ་འདི་ནག་པོ་རང་འཇགས་བཞག་བྱས་རྒྱབ་ལོགས་ཀྱི་ཨ་ནི་ཚོན་ཁྲ་དགོས་ཡོད། འདི་ང་ཚོ་མཇུག་ལ་ཡ་ནས་སོ་སོའི་གདམ་ཡས་ཡོད་རེད། ད་ངས་འདི་ནང་ནས་དམིགས་བསལ་འདི་ཞུ་གི་མེད། གཟའ་སྤེན་པ་བྲིས་ཁ་བྱས་རེད་བ། ད་མར་གཞུང་ལ་ཡོང་རྒྱུ་འདི་ན་ཚར་སོང་ཨ། ད་ཚོགས་ཐེངས་འདྲ་པོ་ཆ་བཞག་ན་ད་ཨང་ཀིའི་ཐོག་ནས་དང་པོ། ཨང་ཀིའི་ཐོག་ནས་གཉིས་པ་གསུམ་པ་བྲིས་ནའི་རེད། ཡང་མིན་ན་ཡི་གེ་ཁོ་རང་བྲིས་བྱས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་བྲིས་པ་ཡིན་ནའི་རེད། ད་དེ་ང་རང་རྣམ་པས་སོ་སོའི་གི་ཐུགས་འདོད་བྱས་རེད་བ། ད་ངས་དེ་ཡ་དང་པོ་གཉིས་པ་གསུམ་པ་བཞི་པ་བྲིས་རེད་བ། ད་ང་ཚོ་ཚོགས་ཐེངས་ལྔ་པ་བར་དུ་ཡོད་པ་ཆ་བཞག་རེད་བ། ཚོགས་ཐེངས་ལྔ་པ། ད་ཡི་གེ་འདི་ཕར་སྦྱར་བསྡད་འདུག་བ། གཡོན་ངོས་ཕྱོགས་ལ་ཡ། ད་འདི་ཡི་གེ་འདི་ཚུར་དཀྱིལ་མ་དེ་ཡོད་ན་ཏོག་ཙམ་སྙིང་རྗེ་མོ་མཐོང་གི་རེད། ད་བྱས་ཙང་ང་ད་ལྟ་ལས་ངས་ཨ་ཏིས་ཞུ་བ། ད་ལྟ་གཟའ་དེ་གའི་ངས་མར་ཐིག་ཅིག་མར་ཕབ་རེད་བ། གཟའ་དེ་གའི་མར་ང་ཚོས་ཐིག་ཅིག་མར་ཕབ། རེས་གཟའ་ལ་དེ་མར་ཇི་བྱས་རེད་བ། མར་ཇི་ཟེར་བ་སེལ་གཉིས་དེ་ཚུར་མཉམ་པོ་སྦྱར་ཡ་དེ་རེད། ཨ་ནི་དཀྱིལ་མ་དེ་བཞག་རེད་བ། དེ་ནས་ང་ཚོ་ཚོགས་ཐེངས་ཀྱི་དེ་གའི་ལས་ཚུར་དཀྱིལ་མ་དེ་བཞག་རེད་བ། ཏོག་ཙམ་དཀྱིལ་མ་དེ་བཞག་ན་ལྟ་དུས་ལྟ་བདེ་པོ་དང་སྙིང་རྗེ་མོ་རུ་ཞིག་མཐོང་གི་འདུག་དེ་བྱས། ད་ང་ཚོ་ཚོགས་ཐེངས་སོ་སོ་ཡ་དུས་ཚོད་ཡོད་རེད་བ། ད་དེ་དུས་ཚོད་དེ་ག་ནས་ག་བར་དུ་ཚོགས་ཐེངས་དང་པོ་རེད། ཨ་ནི་ག་ནས་ག་བར་དུ་ཚོགས་ཐེངས་གཉིས་པ་རེད། དེ་གི་ཨ་ནི་དུས་ཚོད་དེ་བྲིས་ས་བྱས། ད་མཚམས་མཚམས་དེ་འདྲ་ཡོང་སྲིད་རེད་བ། བར་གསེང་ཡོད་པ་བྱས། བར་གསེང་རིང་ངེ་གཉིས་ལ་ཡ་སྐར་མ་40། བར་གསེང་མཇུག་ལ་ཡ་ཨ་ནི་སྐར་མ་35། ཡང་མཚམས་མཚམས་ཉིན་གུང་གི་ཞལ་ལག་སྔོན་ལ་ཡ་དེ་ཚོགས་ཐེངས་རེ་ལ་སྐར་མ་40ཡོད་པས་ན། ཉིན་གུང་རྗེས་ལ་ཡ་ཨ་ནི་སྐར་མ་35འདྲ་བཟོས་སྲིད་རེད་བ། བྱས་ཙང་དུས་ཚོད་དེ་མཁྱེན་རྟོགས་ཡོང་ཡས་དང་། ཨ་ནི་གཟིགས་དུས་ཙམ་པ་གཟིགས་བདེ་པོ་ཡོང་ཡས་ཆེད་དུ་ང་ཚོ་དེའི་འོག་ལ་ཡ་ཨ་ནི་ག་ནས་ག་བར་དུ་ཚོགས་ཐེངས་དང་པོ་རེད། ག་ནས་ག་བར་དུ་བར་གསེང་རེད། ཨ་ནི་དེ་བྲིས་ས་དེ་བྱས་རེད་བ། ད་འདི་ག་ཚང་མ་ངས་ཡང་ད་ག་དཔེ་ཙམ་ཡིན། ད་ཆུ་ཚོད་9:30ནས་10བར་དུ་བྱས། 10པ་ནས་10:30བར་དུ་བྱས། 10:30ནས་11:45བྱས། 11:45ནས་12:15། ད་འདི་མ་འདུག་བྲིས་པ་བྱས་རེད་བ། 12:15ནས་12:45། ཚོགས་ཐེངས་བཞི་བར་དུ་བྱས་རེད་བ། དེ་ནས་ཆུ་ཚོད་དང་པོ་ནས་དང་པོ་ཕྱེད་ཀ་བར་དུ་ཡ་ཨ་ནི་འདི་བྱས། པའི་ཚོགས་ཐེངས་ལྔ་པ་དེ་བྱས། ད་ ད་ཚོ་ད་ག་ནང་བཞིན་དུས་ཚོད་དེ་ལས་ཚུར་དཀྱིལ་མ་དེ་ལོག་བཞག་པ་ཡིན་ན་སྙིང་རྗེ་མོ་རེ་མཐོང་གི་འདུག་བ། གཙང་མ་འདྲ་བོ་ཅིག་ད་ཡིན་ནའི་བར་གསེང་གི་དུས་ཚོད་དེ་འདྲ་ལོགས་ཀ་ལོགས་ཀ་མ་བརྒྱབ་བྱས། ཁོ་མཉམ་པོ་དུ་འདྲ་བརྒྱབ། མཉམ་པོ་བརྒྱབ་ཚར་སོང་ན་ཕར་འཕྲེད་ལོག་བྱས་བཞག་པ་ཡིན་ན། འཕྲེད་ས་གཞུང་ལ་མ། ཡི་གེ་དེ་ཕར་ཁ་གཏད་འཕྲེད་ལ་ཡ། ཨ་ནི་བཞག་ཡ་དེ་མར་གཞུང་ངོ་ཅོར་འདུག་བཞག་པ་ཡིན་ན། ཡང་འདི་འདི་ལོག་སྲབ་མཐོང་གི་འདུག་བ། ཚོགས་ཐེངས་དང་དུས་ཚོད་བར་དུ་ལ་ཡ། ཨོ་ད་འདི་བར་གསེང་གི་དུས་ཚོད་ཅིག་རེད་ཤག་བསམ་ནས། ལོག་སྲབ་ལྟ་བདེ་པོ་ཅིག་དང་མཐོང་བདེ་པོ་བྱུང་གི་རེད་བསམ་སོང་། འདི་བར་གསེང་ལས་ད་ག་རང་བྱས། ད་ཉིན་གུང་ཞལ་ལག་གི་དུས་ཚོད་དེ་ལས་དུས་ཚོད་དེ་དེ་འདྲས་བྱས་མཉམ་པོ་བྲིས་ནས། ཡི་གེ་དེ་ཕར་འཕྲེད་ལ་བྱས། ཨ་ནི་བཞག་ཡ་དེ་མར་གཞུང་ལ་དེ་འདྲས་བཞག་པ་ཡིན་ན། ཨ་ནི་འདི་ལོག་སྲབ་མཐོང་གི་འདུག་བར་གསེང་ག་དུས་ཡིན། ཞལ་ལག་དུས་ཚོད་ག་དུས་ཡིན། ཚོགས་ཐེངས་དང་པོ་གཉིས་པ་ག་དུས་ཡིན། ལྟ་བདེ་པོ་རུ་བྱུང་གི་འདུག་དེ་བྱས། ད་ང་ཚོ་འོག་ལ་ཡ། ད་ང་ཚོ་སློབ་ཚན་དེ་གས་ཅིག་བཀོད་དགོས་རེད་བ། ད་དཔེ་ཆ་བཞག་ན་བོད་ཡིག་ཨང་རྩིས། ད་དེ་ནས་ཆ་བཞག་ན་དབྱིན་ཇི་འདྲ་བོ་བྱས་རེད་བ། དབྱིན་ཇི། དེ་ནས་ལུས་སྦྱོང་། ད་ང་ཚོ་ལུས་རྩལ་དེ་PT period ཡོད་རེད་བ། དེ་བྱས་ལུས་སྦྱོང་ཟེར་བྱས་རེད་བ། ས་པ་ད་པ་ཡ་ཇ་སྦྱོང་ང་སྦྱོང་ཟེར་བྱས་རེད་བ། ལུས་སྦྱོང་། ད་དེ་ནས་ཚན་རིག་བྲིས་ག་བྱས་རེད་བ། ཚ་ན་ཚན། ར་གི་གུ་རི་ག་རིག་ཚན་རིག་བྱས། ད་བོད་ཡིག་འདྲ་བོ་ཆ་བཞག་ན་བདུན་ཕྲག་གཅིག་ནང་ལ་ཡ་པི་རི་དྲུག་བདུན་བརྒྱད་ཙམ་ཡོད་སྲིད་ཀྱི་རེད་བ། ད་ག་པར་ག་པར་བཞག་གི་ཡིན་པ་འདི་བདམས། བདམས་རྒྱུ་འདི་སྒང་ལ་ཡ་ཕ་གིའི་སྔོན་ལ་བྲིས་ཚར་རྒྱུ་དེ་ཀོ་པི་བྱས། ཨ་ནི་དེ་ནས་བདམས། བདམས་ཚར་སོང་། བདམས་རྒྱུ་འདི་སྒང་ལ་ཡ་པེ་སི་བྱས། ད་སོ་སོའི་བདམས་རྒྱུ་འདི་སྒང་ལ་ཡ་བོད་ཡིག་ཁྲག་ཏུ་སླེབས་ཀྱི་རེད། ད་ད་ག་ནང་བཞིན་དབྱིན་ཇི་ལ་འདི་བདམས། ག་པར་ག་པར་བཞག་ཡིན་པ་འདིའི་ས་ཆ་དེ་གི་བདམས། པེ་སི་བྱས། ད་ཁོར་དེ་འདྲས་ཐོན་ཡོང་གི་རེད། དེ་དང་གཅིག་མཚུངས་དང་ད་ཚན་རིག་ལ་ཡ་ད་ག་རང་རེད། ཚན་རིག་ག་པར་ག་པར་ཡ་འདི་དགོས་ཡོད། ཀོ་པི་བྱས་པེ་སི་བྱས་བཞག་པ་ཡིན་ན་ཁོ་དེ་འདྲས་བྱས་ཐོན་ཡོང་གི་རེད། ད་ང་ཚོ་གང་གི་ཨ་ལས་དེ་ལས་དང་ད་ལྟ་བར་གསེང་། ད་བར་དུ་དེ་ང་ཚོས་དེ་འདྲས་སུ་ཡོད་པ་ཆ་བཞག་པ། གསོལ་ཇའི་བར་གསེང་ཡོད་པ་ཆ་བཞག་ད་དེ་ལས་གཅིག་མཚུངས། ད་ལྟ་དེ་ཡི་གེ་དེ་མར། ཡི་གེ་དེ་ཕར་འཕྲེད་ལ་བྱས། བཞག་ཡས་དེ་མར་འདུག་གཞུང་བཞག་པ་ཡིན་ན། ལྟ་དུས་མངོན་གསལ་དོད་པོ་ཅིག་དང་། ཨ་ནི་ཚོགས་ཐེངས་བར་དུ་ལ་ཡ་ལམ་སང་བར་གསེང་དེ་ག་དུས་མེད་པུར་མཐོང་ཡས་འདྲ་བོ་ཅིག་དང་དེ་ཡོང་གི་འདུག་ཁྱད་པར། འོ་བྱས་ནས་འདི་གསར་ལོག་བྱས་བཞག་རོགས། ཨ་ནི་གུང་ཚིགས་བར་གསེང་བྱས། ད་ཉིན་གུང་ཞལ་ལག་བར་གསེང་དེ་འདུག་བཞག་རོགས། གསར་ལོག་བྱས་བཞག་པ། གསར་ལོག་བྱས་བཞག་ད་འདི་ཡི་གེ་ཆེ་ཆུང་འདུག་བ། བར་གསེང་གཉིས་དེ། ཉིན་གུང་བར་གསེང་དང་གསོལ་ཇ་དེ་ཡིག་གཟུགས་དེ་གཅིག་པུ་བཟོས་ཡོད་རེད་བ། ཡང་ལྟ་དུས་ཡིག་གཟུགས་ཆེ་ཆུང་མདོག་ཉེས་པོ་མཐོང་གི་རེད་བ། ད་གང་གི་འགོ་བརྗོད་དེ་མཐའ་དེ་ང་ཚོས་ཡི་གེ་དེ་ཐིག་དེ་ཏིས་ཐུབ་ཙམ་བཏང་རེད་བ། ཐུབ་ཙམ་བཏང་པ་ཡིན་ན་ཡང་འདི་ལོག་སི་འདྲ་བོ་ཞིག་མཐོང་བྱས་ཡང་སྙིང་རྗེ་རུ་མཐོང་གི་རེད་བ། འོ་འདི་བྱས་རེད་བ། དེ་ཕར་ཏིས་དེ་བྱས་རེད་བ། ཡ་ཐིག་གང་ཆགས་བསྡད་དོ། ཕར་དཀྱིལ་མ་བཞག་ནས་འགྲོ་མི་འདུག་ང་ཚོ་འོ་ཐིག་དེ་མར་ཏིས་མར་ཆེ་རུ་བཏང་ད་རེད་བ། ཏག་ཏག་ཡོང་གི་རེད། ད་ཀོན་ཊོལ་S ལེམ་དང་སེབ་བྱེད་ཀྱི་རེད། ཀོན་ཊོལ་P ལེམ་དང་ཨ་ནི་ང་ཚོ་པི་རིན་མ་བྱེད་སྔོན་གྱི་ཨ་ནི་དེ་ཐོན་གྱི་རེད། པི་རི་བིའུ་དེ་ཐོན་གྱི་རེད། ད་འདི་ནང་ལ་ཡ་འོ་ཤོག་གུ་དཀྱིལ་མ་ལ་ཡ་ཏག་ཏག་འདུག་མི་འདུག་ཟེར་རེད་བ། ཏག་ཏག་མི་འདུག་བསམ་ན་ང་ཚོ་ཐིག་ཆེ་རུ་བཏང་དགོས་འདུག་ན་ད་ང་ཚོ་ཚོགས་ཐེངས་དེ་གའི་བདམས་རེད་བ། ཚོགས་ཐེངས་དེ་གའི་ཡ་ཐིག་20་ཙམ་དུ་སྤར་ན་ཡག་ས་རེད། དེ་གའི་ང་ཚོས་14་བཞག་ཡིན་པ། ད་20་བར་དུ་སྤར་ན་རྦད་དེ་ཆེ་དྲགས་འདུག་བ། ད་18་ཙམ་མར་ཕབ། 18་དུ་འདོད་པ་ཆེ་དྲགས་འདུག་བསམ་ན་མར་དེ་འདྲས་ད་སོ་སོས་འདུག་ཡར་མར་ཨེ་ཇེ་སི་བྱས་རེད། ད་ནང་བཞིན་ད་གཟའ་ཟླ་བ་མིག་དམར་དེ་གའི་ཡིག་གཟུགས་ཆེར་བཏང་པས་མ་ཚད་ཡང་མཐའ་ལ་བཞག་ན་སྙིང་རྗེ་འདུག་དཀྱིལ་མ་བཞག་ན་སྙིང་རྗེ་འདུག་སོ་སོས་དེ་འདྲས་གཟིགས་ཀྱི་གཟིགས་ཀྱི་གནང་རོགས། དེ་ག་འདྲས་སྙིང་རྗེ་འདུག་ནས་དེ་འདྲས་བཞག་ཡས་བྱས། ད་ག་ནང་བཞིན་ཆུ་ཚོད་དང་དེ་གའི་ཡི་གེ་དེ་མཐུག་པོ་བཏང་རོགས། སྣག་ཚ་མཐུག་བཏང་ཡོང་དུས་ད་དུས་སྙིང་རྗེ་མཐོང་གི་འདུག་ད་ང་འདི་འགོ་བརྗོད་དེ་གའི་ངས་ཞུས་པ་ནང་བཞིན་རེད། དེ་ནང་ལ་ཡང་ངས་འདི་བེད་སྤྱོད་བྱེད་བཞིན་པ་དེ་སྨོན་ལམ་ཐོན་གསུམ་པ་དེ་རེད། ད་དེ་ཡང་བོད་ཡིག་ཡིག་གཟུགས་ཁག་12་13་ཙམ་ཡོད་རེད། ད་འདིའི་ནང་ལོགས་ནས་སོ་སོས་ཡིག་གཟུགས་གཅིག་བདམས་ནས་འགྲོ་གི་འདུག་ན། ད་ད་ལྟ་ངས་འདི་བརྗེ་པོ་རྒྱག་ད་བོད་ཀྱི་སློབ་གྲྭ་ས་དེ་དེ་ཨོ་ཅན་ནང་རེད་དོ། ད་ངས་ཡིག་གཟུགས་གཞན་པ་ཞིག་བདམས་ཏེ། འབྲུག་རྩེ་ཆགས་སོང་། ད་འབྲུག་རྩེ་དེ་དེ་སྙིང་རྗེ་མོ་རེད་འདུག་ན་སོ་སོས་དེ་བདམས་ཡས་བྱས། ད་ཡང་གཞན་པ་ཡིག་གཟུགས་གཞན་པ་ཡོད་རེད། འདི་ནང་ནས་སོ་སོས་ཐུགས་ལ་བབ་ག་རེ་ནས་དེ་བྱས། ད་འདུག་བྱས་ང་ཚོས་དེ་གྲུབ་པ་ཡིན།